རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་29དང་ཕྱི་ལོ་2026ལོའི་ཟླ་བ་4པའི་ཚེས་16རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་པའི་སྐོར་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་བཙུན་དགོན་དགེ་ལྡན་ཆོས་གླིང་གི་འདུ་ཁང་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། སྤྱི་འཐུས་ལྷན་ཚོགས་ནས་རྡ་སྟེང་བོད་ཁྱིམ་དུ་ཉིན་གྲངས་གསུམ་གྱི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་ལ་ཚན་རིག་སྐུལ་འདེད་ཀྱི་ལས་གཞི་སྤེལ་རྒྱུའི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། དེ་ཡང་ཁ་སང་ཕྱི་ཚེས་15རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འབྲུག་ཡུལ་སོགས་ཀྱི་དད་ལྡན་པ་རྣམས་ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་སྩལ་ཡོད་པ་དང་། མང་མཇལ་ཁྲོད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཙུན་རྣམས་ལ་བོད་དུ་ཡོད་པའི་དབུ་མ་དང་ཕར་ཕྱིན་སོགས་ཀྱི་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། བགྲོ་གླེང་བྱེད་ལམ། ཞེ་དྲག་ཡག་པོ་རེད། ཤེས་རབ་གླིང་། གཞུང་ཆེན་པོ་ལྟ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། ང་ཚོ་བོད་ལ་ཡ་ཅིག་བཀའ་པོད་ལྔ་ཟེར་ནས་གཞན་དག་ཐོག་མར་གཞུང་ཆེན་བལྟས་པའི་ཁ་ཐུག་ལ་ཡ་ཕར་ཕྱིན་དབུ་མ། དེ་ནས་མངོན་རྟོགས་རྒྱན། གཞུང་ཆེན་པོ་འདི་ཡི་དེ་ང་ཅིག་བལྟས་བྱས། ཁོ་བསམ་བློའི་ནང་ལ་བང་རུ་ཅིག་བསྒྲིགས་ཡོང་དུས་ཙ་ནས་ཁོ་གཞན་དང་མི་འདྲ་ཅིག་རེད་ཤག། ང་ཡི་ཆུང་ཆུང་སྒང་ལ་ཕར་ཕྱིན་ནས་བྱས་བལྟས་ཡོད་རེད་ད། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་སུ་རྒྱ་གར་གྱི་འཚེ་བ་མེད་པའི་ལྟ་གྲུབ་ཀྱི་གལ་གནད་སྐོར་དང་བྱམས་བརྩེའི་ཉམས་ལེན་སྐོར་ལ་བཀའ་སློབ་སྩལ་འདུག་ལ། ཕྱི་ནང་གི་དད་ལྡན་པ་མང་དག་ཅིག་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཡང་ཞུས་འདུག། ཁ་སང་སྤྱི་ཟླ་4པའི་ཚེས་15རེས་གཟའ་ལྷག་པའི་ཉིན་བཙུན་དགོན་དགེ་ལྡན་ཆོས་གླིང་གི་འདུ་ཁང་དབུ་འབྱེད་མཛད་སྒོ་དང་བསླབ་པ་མཐར་སོན་གྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་གནང་འདུག། དེ་ཡང་བཙུན་དགོན་དགེ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་གི་འདུ་ཁང་རྒྱ་སྐྱེད་གསར་སྐྲུན་གྱི་ལས་གཞི་ལེགས་པར་གྲུབ་པའི་རྟེན་འབྲེལ་གྱི་མཛད་སྒོ་དང་། གཞུང་ཆེན་སློབ་མཐར་ཕྱིན་པའི་བསླབ་པ་མཐར་སོན་གྱི་མཛད་སྒོ་དང་ནང་བཞིན་ཕྱི་ལོ་2025ལོའི་ཡིག་རྒྱུགས་རྩེར་སོན་པ་རྣམས་ལ་ལེགས་གསོལ་འབུལ་རྒྱུའི་མཛད་སྒོའི་ཐོག་ལ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག། བཙུན་དགོན་དགེ་ལྡན་ཆོས་གླིང་གི་མཁན་པོ་དགེ་བཤེས་ལྷ་རམས་པ་ཐུབ་བསྟན་ཚེ་འཕེལ་ལགས། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། བོད་ཀྱི་བཙུན་མའི་ལས་འཆར་ཁང་གི་ངེས་སྟོན་པ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་སོགས་གཙོ་བཞུགས་གནང་འདུག། སྐབས་དེར་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་འདུ་ཁང་གསར་པ་དབུ་འབྱེད་རབ་གནས་དང་འབྲེལ་སྐུ་མགྲོན་རྣམ་པས་དབུ་མ་རབ་འབྱམས་པ་དང་། ཕར་ཕྱིན་རབ་འབྱམས་པ། རིག་གནས་རབ་འབྱམས་པའི་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་དང་། ཕྱི་ལོ་2025ལོར་འཛིན་གྲྭ་སོ་སོའི་ཡིག་རྒྱུགས་རྩེར་སོན་རྣམས་ལ་བྱ་དགའ་གསོལ་རས་བཅས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་ཆེན་བློ་རྒྱུགས་འབུལ་བཞེས་ནང་ལ་ཞུགས་མཁན་ཁོངས་ཨང་རིམ་རྩེ་ཕུད་བཞེས་མཁན་དགེ་ལྡན་ཆོས་གླིང་གི་བཙུན་མ་གཉིས་ལ་བྱ་དགའ་དང་། འདུ་ཁང་རྒྱ་སྐྱེད་གསར་སྐྲུན་གྱི་ལས་གཞིའི་ཐུགས་འགན་བཞེས་གནང་མཁན་རྣམ་པ་དང་ནང་བཞིན་བཙུན་དགོན་དགེ་ལྡན་ཆོས་གླིང་དུ་ལོ་ངོ་8ཧྲིལ་པོ་ཕྱག་ལས་གནང་མཁན་བཙུན་མ་རྒན་པ་རྣམས་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཡང་ཕུལ་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཟའ་འཁོར་འདིའི་ཕྱི་ཚེས་13ནས་15བར་ཉིན་གྲངས་གསུམ་གྱི་རིང་རྡ་སྟེང་བོད་ཁྱིམ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་གནང་འདུག། དེ་ཡང་རྡ་སྟེང་བོད་ཁྱིམ་གྱི་ཚོགས་ཁང་ནང་དུ་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་དྲུང་ཆེ་མིང་ཆུང་ལགས་དང་། རྡ་སྟེང་བོད་ཁྱིམ་གྱི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས། སློབ་སྤྱི་བསྟན་འཛིན་ཆོས་སྐྱིད་ལགས། དགེ་ཆེ་རྡོ་རྗེ་ལགས་དང་དོན་གྲུབ་རྒྱལ་པོ་ལགས། སློབ་མ་བཅས་ལྷན་འཛོམས་ཐོག་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་དྲུང་ཆེ་མིང་ཆུང་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོའི་སྐོར་གྱི་པར་རིས་འགྲེམས་སྟོན་དེ་དབུ་འབྱེད་གནང་འདུག། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་རིན་ཆེན་ལགས་དང་བློ་བཟང་མཚོ་མོ་ལགས། ཨ་ཤེ་བུ་མོ་ལགས། བསྟན་འཛིན་དཔལ་འབྱོར་ལགས་བཅས་ནས་ཕྱི་ཚེས་13ནས་15བར་ཉིན་གྲངས་གསུམ་གྱི་རིང་སློབ་གྲྭའི་འཛིན་རིམ་གསུམ་པ་ནས་12བར་གྱི་སློབ་མ་ཁྱོན་750ལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་ཚན་རིག་སྐུལ་འདེད་ཀྱི་ལས་གཞི་སྤེལ་རྒྱུའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རང་རེའི་སློབ་མའི་ཁྲོད་ཚན་རིག་དང་འཕྲུལ་རིག་བཟོ་སྐྲུན་རིག་པ། རྩིས་རིག་ཞེས་སི་ཊེམ་ཆེད་ལས་པ་སྐྱེད་སྲིང་དང་རྒྱུས་མངའ་ལམ་སྟོན་ཆེད་དུ་བོད་ཀྱི་ཚན་རིག་མཐུན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་བོད་མིའི་སློབ་གྲྭ་ཁག་ཏུ་ཚན་རིག་སྐུལ་འདེད་ཀྱི་ལས་གཞི་ཞིག་སྤེལ་གནང་རྒྱུ་རེད་འདུག་ལས་གཞི་འདིའི་རྒྱབ་ལྗོངས་དང་དམིགས་ཡུལ་སོགས་ཀྱི་སྐོར་ལ་འདི་ག་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱིར་བཏང་ལས་གཞི་དེ་བོད་ཀྱི་ཚན་རིག་མཐུན་ཚོགས་དང་ཁོ་རང་ཚོ་ཆེད་ལས་པ་འབུམ་རམས་པ་ཐོན་སྐྱོད་ནི་མི་བཞི་ཙམ་ཞིག་གིས་སྔོན་མ་ནས་འདུག་བྱས་ནི་བོད་ཀྱི་ཚན་རིག་མཐུན་ཚོགས་བཙུགས་གནང་རྗེས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཚན་རིག་འདུ་འཛོམས་ཚོགས་ཡ་རེད། ད་ག་ནང་བཞིན་ཡང་ཚན་རིག་གི་སློབ་གྲྭ་ཁག་ལ་ཡང་ཚན་རིག་སྐུལ་འདེད་ཀྱི་ལས་གཞི་ཊིཔས་གསུང་གི་འདུག་ག་ཚན་རིག་ཨིན་སི་པ་ཡར་པོ་རོ་གྷ་རམ། འོ་དེ་འདྲས་ཡིན་དུས་ཙམ་པ་ད་དེ་འདྲས་ཀྱི་ལས་གཞི་ཞིག་སྤེལ་བྱས་བཞུགས་ཤག་ཐེངས་མ་གཉིས་སྤེལ་ཤག་དེ་འདྲས་ཡིན་དུས་ཙམ་པ་ད་རྒྱ་ཆེ་ས་དང་ཁྱབ་ཆེ་ས་ཨ་ནི་དེ་འདྲས་ལ་ཡང་དམིགས་བྱས་ད་རིང་ད་ཉི་མ་ང་ཚོ་འདུ་འཛོམས་གཅིག་ཤེས་རིག་ལས་ཁུངས་དང་མཉམ་དུ་གནང་བ་རེད། སྐབས་བདུན་པ་འདི། ཨ་ནི་ད་ད་རིང་ང་ཚོ་སློབ་གྲྭ་ཁག་ལ་ཡང་ཚན་རིག་སྐུལ་འདེད་ཀྱི་ལས་གཞི་དེ་ལ་མཉམ་འབྲེལ་བྱས་གནང་ཐུབ་པ་ཡིན་ན་ཡང་ཐུགས་ཕན་གསོས་མ་ཡོང་ཆེད་བྱས་འདི་བྱས་ད་ཁོང་རང་ཚོ་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན་རེད་བ་ལ། ཌོག་ཊར་སྐལ་བཟང་ཐར་པ་ལགས། ད་འདི་ཚན་རིག་མཐུན་ཚོགས་ཀྱི་དབུ་འཛུགས་གནང་མཁན་ད་ག་ནང་བཞིན་ཌོག་ཊར་བསྟན་འཛིན་པ་སངས་ལགས་བྱས། དེའི་རྗེས་ལ་ཡང་ཨ་ནི་ཌོག་ཊར་བསྟན་འཛིན་ཉི་འབུམ་ལགས་དང་ཨ་ནི་ད་ག་ནང་བཞིན་ཌོག་ཊར་བསྟན་འཛིན་ཆོས་འཕེལ་ལགས། དེ་འདྲས་ད་སོ་སོ་སོའི་ལས་གནས་ལོགས་ཀ་ཡིན་པ་ཡིན་ན་ལས་ཁོ་རང་ཚོའི་ངོས་ནས་ད་བོད་པའི་ནང་ལོགས་ལ་ཡང་སི་ཊེམ་ཞུ་གི་འདུག་ལ། ཚན་རིག་དང་འཕྲུལ་རིག་རྩིས་རིག་ད་ག་ནང་བཞིན་བཟོ་སྐྲུན་དེ་འདྲས་ཀྱི་ཆེད་ལས་པ་དེ་ཚོ་སློབ་གྲྭའི་ནང་ལ་ཕེབས་བྱས་བོད་པའི་གི་ཅིག་གི་ད་སི་ཊེམ་ཆེད་ལས་པ་དེ་ཚོ་ཡར་རྒྱས་བཏང་ཡ་རེད། གོང་འཕེལ་བཏང་ཡ་རེད། དེ་འདྲས་ཀྱི་སྐུལ་འདེད་ཀྱི་ལས་གཞི་ཆགས་ཀྱི་འདུག་རེད་བ་ལ། ད་ལས་གཞི་འདི་གི་ཐབས་ལམ་འདྲ་བོ་འདི་ག་འདྲས་ཞུ་ར་ན། ད་སི་ཊེམ་ཆེད་ལས་པ་ཁོ་རང་ཚོ་ཨ་ནི་སོ་སོའི་ཉེ་འཁོར་གྱི་བཞུགས་སའི་ད་སློབ་གྲྭ་བོད་པའི་སློབ་གྲྭ་དེ་འདྲའི་ནང་ལ་ཕེབས་བྱས་འཛིན་གྲྭ་10་པ་དང་11་12་ཚན་རིག་ཡོད་མཁན་ཚོ་ལ་ཡ་ཨ་ནི་ཚན་རིག་ནང་ལོགས་ལ་ཡ་ད་མ་འོངས་པ་ལ་ཡ་ཨ་ནི་ལས་གནས་ག་འདྲ་ག་འདྲ་ཡོད་མེད་འདྲ་བོ་དང་ད་ལས་གནས་གཅིག་གཅིག་པོ་མིན་པ་བྱས་ད་ཚན་རིག་ནང་ལོགས་ལ་ལས་གནས་དཔེ་མང་པོ་ཡོད་རེད་བ་ལ། འོ་དེ་འདྲའི་སྒང་ལ་ཡ་སྐུལ་འདེད་བཏང་ཡ་རེད། ཁོ་རང་ཚོ་གི་ངོས་ནས་ཨ་ནི་རྒྱུས་སྟོན་གནང་ཡ་རེད། ད་ག་ནང་བཞིན་རྒན་ལགས་དང་མཉམ་དུ་གོ་བསྡུར་གནང་བྱས་ཨ་ནི་ཡང་སློབ་ཕྲུག་ལ་ཡ་ཚན་རིག་ནང་ལོགས་ལ་ད་རྩིས་རིག་ནང་ལོགས་ལ་ཡ་དཀའ་ངལ་ག་རེ་འདུག་དེ་ཚོ་སེལ་ཡ་རེད། ཨ་ནི་དངོས་གནས་ང་ཚོའི་གི་ད་འཛིན་ཁང་གྲུ་བཞིའི་ནང་ལོགས་ནས་སྦྱངས་པའི་ཚན་རིག་གི་ཤེས་བྱ་འདི་ད་སྤྱི་ཚོགས་ནང་ལོགས་དང་ད་ག་ནང་བཞིན་འཚོ་བའི་དངོས་ལ་ཡང་ག་འདྲས་བེད་སྤྱོད་གཏང་དགོས་འདུག་ཁོ་རང་ཚོ་གི་བྱེད་སྒོ་འདི་འདྲ་སྤེལ་ཡ་རེད། དེ་འདྲས་ཀྱི་ལས་གཞི་ཅིག་བསྒྲིགས་བཞག་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ད་ཤེས་རིག་ལས་ཁུངས་ངོས་ནས་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་སི་ཊེམ་ཆེད་ལས་པ་རྣམ་པ་ཚོས་འདུག་བྱས་གཟིགས་བཞུགས་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་འདིའི་ནང་ལ་ཡང་འཛུལ་ཞུགས་གནང་རོགས་བྱེད་ཞུ་ཡ་ཡིན་ལ། གཞན་ཡང་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ཀྱིས་ཚན་རིག་དང་འཕྲུལ་རིག་བཟོ་སྐྲུན་རིག་པ། རྩིས་རིག་ཐོག་གི་ཆེད་ལས་པ་བོད་མི་རྣམས་ནས་གསང་བའི་དྲ་མིག་འདིའི་བཤེར་འབེབས་ཀྱིས་རང་ཉིད་ཀྱི་ཆེད་ལས་དང་ཤེས་ཚད་སྤྱི་ཟླ་5་པ་ནས་8་པ་བར་གྱི་དུས་ཡུན་འདིའི་ནང་སློབ་གྲྭ་གང་དུ་བསྐྱོད་རྒྱུ་ཡིན་པའི་གུ་གལ་འགེངས་ཤོག་འདིའི་ཞིབ་བཀང་ཡོང་བའི་རེ་སྐུལ་གནང་སོང་ལ། ལས་རིམ་འདིའི་ཐོག་ཤེས་རིག་ལས་ཁུངས་ནས་ལམ་གྲོན་ཟུར་ཕོགས་སོགས་ཀྱི་མཐུན་འགྱུར་གནང་རྒྱུ་ཡིན་པ་ཡང་གསུངས་སོང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།